འདི་ནི་མ་ཡིན་ད། སྤྱི་དོན་སྐབས་ནས་འགོག་སྙོམས་ཀྱི་མཐའ་དཔྱད་པ་ལ་གསུམ་ཡོད་དེ། ད་ང་ཚོ་བྱས་ན་འགོག་སྙོམས་དེ་བྱེད། ད་འགོག་སྙོམས་དེ་ལ་བྱས་ན་སྤྱི་དོན་དེ་བྱེད། དེ་ག་ནང་བཞིན་པེ་ཅིན་གྱི་མཐའ་དཔྱོད་ནང་ལ་ཡང་འགོག་སྙོམས་ཀྱི་མཚན་ཉིད་རྟགས་གསལ་མང་པོ་གཏོང་བསྡད་ཀྱི་རེད། དེ་དོགས་གཅོད་སྐད་གྲགས་ཆེ་ཡ་ཅིག་རེད། དེ་ནས་གསེར་ཕྲེང་། ད་ང་ཚོ་ཆ་ཚང་གིས་ཤེས་ཚར་བའི་སློབ་དཔོན་དེ། ཡ་ད་སྐབས་ནས་འགོག་སྙོམས་ཀྱི་མཐའ་དཔྱད་པ་ལ་གསུམ་ཡོད་དེ། མངོན་པ་ནས་བཤད་ཚུལ། གཞུང་གཞན་ནས་བཤད་ཚུལ། རང་གི་ལུགས་བཤད་པ་དང་གསུམ་དུ་ཡོད་པའི་ཕྱིར། ད་དང་པོ་མངོན་པ་ནས་བཤད་ཚུལ་དེ་ལ་ཡང་ས་བཅད་བདུན། ད་འདི་ས་བཅད་བདུན་དེ་གལ་ཆེ་ཤོས་ཅིག་རེད། གང་ཟག་གང་གིས་སྙོམས་པར་འཇུག་པ། འོ་འདུག་ཟེར། ས་ལ་འདོད་ཆགས་དང་བྲལ་བ། སེམས་རྟེན་གང་གིས་སྙོམས་པར་འཇུག་པ། ལམ་གང་ལ་བརྟེན་ནས་སྙོམས་པར་འཇུག་པ། འདུ་ཤེས་དང་ཡིད་ལ་བྱེད་པ་ཇི་ལྟ་བུ་ཞིག་གིས་སྙོམས་པར་འཇུག་པ། ཨ་ནི་དགག་བྱ་གང་འགོག་པ། རྟེན་གང་ལ་བརྟེན་ནས་སྙོམས་པར་འཇུག་པ་རྣམས་སུ་ཡོད་པའི་ཕྱིར། ས་བཅད་བདུན་རེད་ཚར་སོང་ང་། ད་ས་བཅད་བདུན་ས་བཅད་དང་པོ་ག་རེ་ཡིན་པ། གང་ཟག་གང་གིས་སྙོམས་པར་འཇུག་པ་རེད་ཟེར་ན། ད་གང་ཟག་འདིར་བྱས་ན། སོ་སོ་སྐྱེ་བོ་རྣམས་ཀྱིས། གང་ཟག་གི་བདག་མེད་མངོན་སུམ་དུ་མ་རྟོགས་པས། བདག་གཅིག་གི་དོགས་པས་འཇིགས་པའི་དབང་གིས། སྙོམས་འཇུག་འདི་ལ་ཡང་གཡང་ས་ལྟ་བུ་མཐོང་བས་སྙོམས་པར་མི་འཇུག། འོ་དེ། སོ་སོ་སྐྱེ་བོ་གིས་འགོག་པ་ལ་སྙོམས་པར་འཇུག་གི་མ་རེད། གཅིག་རེད་ཚར་སོང་ང་། དེ་ག་ནང་བཞིན་གྱི་རྒྱུན་ཞུགས་དང་ཆུང་ངུ་གཉིས་ཀྱིས་སྲིད་རྩེ་གི་སེམས་མ་རྟོགས་པས་སྙོམས་པར་མི་འཇུག་ཅིང་། འོ་དེ་ལ་བར་བྱེད། བྱས་ན་འདི་སྐབས་དོན་ལ་གསེར་ཕྲེང་དང་བཅས་པ་ཡིན་ན་ཅི་ལྟར་ང་ཚོ་གསེར་ཕྲེང་ཞུ་གི་ཀློག་རྒྱུ་བྱེད། ཡིན་ན་ཁྱེད་རང་ཚོ་འདི་གང་དོགས་གཅོད་དང་སྦྲགས་ནས་ཡང་དེ་ད་ཞུ་གི་ཇི་ལྟར་ཡོང་གི་རེད་དེ། ཡིན་ན་འདི་ལ་མ་བྱེད། གསེར་ཕྲེང་ནང་རྟགས་འདི་བཀོད་ཡོད་རེད་འདི། གསེར་ཕྲེང་ཤོག་གྲངས་78ནང་ལ་འདུག་བ། ཨ་ལས་འོ་རེད། གསེར་ཕྲེང་འདི་ལ་འདི་ལ་མ་ས་བཅད་མ་ཞིག་དྲངས་བཞག་ཞུ། 78ཀྱི། ཨ་ལས་གསེར་ཕྲེང་དེ་རེད། ད་ནི་ཁ་ཐུག་མ་ཞིག་ཀློག་ཞུ། 78འདིར་འགོག་སྙོམས་ཀྱི་མཐའ་དཔྱད་པ་ལ་བདུན། གང་ཟག་གང་གིས་དང་། སེམས་གང་ལ་བརྟེན་ནས་དང་། ཡིད་ལ་བྱེད་པ་གང་གིས་དང་། དགག་བྱ་གང་འགོག་པ་དང་། ངོ་བོ་དུས་ཁམས་གང་དུ་སྙོམས་པར་འཇུག་པ་བདུན་རེད་དོ། ད་འདི་བ་དང་པོ་འདི་ལ་གང་ཟག་གང་གིས་སྙོམས་པར་འཇུག་པ་ནི། ཐེག་དམན་ལྟར་ན་བསྡུ་བ་ལས། དེ་ལ་ནི། སློབ་པ་ཕྱིར་མི་འོང་བའི་ལུས་ཀྱིས་མངོན་སུམ་དུ་བྱེད་པ་དང་། མི་སློབ་པ་གཉིས་ཀ་ཡི་ཆ་ལས་རྣམ་པར་གྲོལ་བའི་སྙོམས་པར་འཇུག་གོ། རེད་སོང་། སྙོམས་པར་འཇུག་མཁན་ག་རེ་ཆགས་སོང་། ཕྱིར་མི་འོང་ལུས་མངོན་བྱེད། ཨ་ནི་མི་སློབ་པ་གཉིས་ཀ་ཆ་ལས་རྣམ་པར་གྲོལ་བའི་དགྲ་བཅོམ་པ། གཉིས་བཞག་འདུག་དུ་ཟེར། བྱས་པ་ལྟར་ཡིན་ལ། ཐེག་ཆེན་ནི། ད་ཉན་ཐོས་ལ་བྱས་ན་ལུས་མངོན་བྱེད་མོ་ལུས་མངོན་བྱེད་དང་གཉིས་ཀ་ཆ་ལས་རྣམ་པར་དགྲ་བཅོམ་པའི་འགོག་པ་ལ་སྙོམས་པར་འཇུག་ཅིང་། རེད་ཚར་སོང་ང་། ཐེག་དམན་ལྟར་ན་ཟེར་ལབ་རེད་བ། བསྡུ་བ་ལས་དེ་གའི་བསྡུ་བ་ལབ་སོང་ཡ། དེ་བྱས། ད་ཐེག་ཆེན་པ་ག་རེ་ལབ་ག་པར་སྙོམས་པར་འཇུག་དགོས་ཟེར་ན། མཐོང་ལམ་ནས་འཇུག་ནུས་སོ། རེད་ཚར་སོང་ང་། ད་རྒྱུ་མཚན་དེ་རེད། ད་ཕྱིར་མི་འོང་ལུས་མངོན་བྱེད་དང་གཉིས་ཀ་རྣམ་པར་དགྲ་བཅོམ་པ་མ་གཏོགས། དེའི་འོག་ལ་མ་ག་རེ་ཕྱིར་འོང་དང་རྒྱུན་ཞུགས་དང་སོ་སོ་སྐྱེ་བོ་གསུམ་པོ་དེ། བྱས་ཙང་། འགོག་པ་ལ་སྙོམས་པར་འཇུག་གི་མ་རེད་ས་རེད། ད་འདི་ལ་མ་རྒྱུ་མཚན་བཀོད་དགོས་འདི་བྱས་ཙང་། སོ་སྐྱེ་དང་རྒྱུན་ཞུགས་དང་། ཡང་དགྲ་བཅོམ་པ་ཡིན་ན་ཤེས་རབ་རྐྱང་པ་རྣམ་པར་དགྲ་བཅོམ་པ་ཡོད་རེད་བ། ཁོང་ཚོ་གསུམ་པོ་དེ་གིས་འགོག་པ་ལ་སྙོམས་པར་འཇུག་མི་ནུས་ཏེ། འདི། རྒྱུ་མཚན་ག་རེ་བཀོད་སོང་། ད་གསེར་ཕྲེང་རྒྱུ་མཚན་འདི་ཡང་རྟགས་གསལ་མང་པོ་གཏོང་བསྡད་ཡོད་འདི། འདི་ལ་འཇུག་པ་ལ། འདིར་འདི་འདྲ་ག་བ་རེད། འགོག་པ་ལ་སྙོམས་པར་འཇུག་པ་ལ། ཉོན་ཡིད་དགག་དགོས་ཤིང་། ད་འདི་འདྲ་ང་ཚོ་ཀུན་གཞི་ཉོན་ཡིད་འདོད་པའི་བློ་བཞག་ཟེར་གྱི་འདུག་བ། བྱས་ན་ཉོན་ཡིད་དགག་དགོས་ཤིང་། བྱས་ན་ཉོན་ཡིད་དགག་དགོས་པ་ཡིན་སོང་ཙང་། སོ་སོ་སྐྱེ་བོ་ལ་ག་རེ་རེད། ཨོ། དེ་རེད། འགོག་པ་ལ་སྙོམས་པར་འཇུག་པ་མེད་དེ། ཉོན་ཡིད་དགག་དགོས་པ་གང་ཞིག་སོ་སོ་སྐྱེ་བོ་ལ་ཉོན་ཡིད་མ་འགགས་པས་ཁྱབ་པའི་ཕྱིར། དེ་ལབ་དགོས་ཤིང་། ད་ག་ནང་བཞིན་གྱི་ད་རྒྱུན་ཞུགས་དང་ཤེས་རབ་རྐྱང་པ་ཞིག་རྣམ་པར་གྲོལ་བའི་དགྲ་བཅོམ་པ་འདི་ག་དུས་ཕྱིར་འོང་དུ་མི་འདུག་ཨ། བྱས་ན་གསུམ་པོ་དེ་ལ་ཡང་། ག་རེ། སྲིད་རྩེ་ཡི་སེམས་ཐོབ་དགོས་ན་ཟེར་ན་འགོག་པ་ལ་སྙོམས་པར་འཇུག་པ་ལ་ག་རེ་དགོས་རེད། སྲིད་རྩེ་ཡི་སེམས་ཐོབ་དགོས་ན། དང་པོ་ལ་དང་པོ་མེད་ལ། ལྷག་མ་རྣམས་ལ་ཕྱི་མ་མེད་པས་སོ། རྟགས་གསལ་འདི་ནས་འགོ་བཙུགས་དགོས་རེད་འདི། དང་པོ་ལ་དང་པོ་མེད་ལ། ལྷག་མ་རྣམས་ལ་ཕྱི་མ་མེད་པས་སོ། ཞེས་པའི་གཞུང་དུ་དགོངས་པ་མ་གྲུབ་པས་གཞུང་དོན་མ་གྲུབ་པས། དེ་ལྟར་ང་། 2006མ་རེད་དེ། དགེ་བཤེས་ལྷ་རམས་ཀྱི་ཁང་ཚན་སུ་དམ་བཅའ་བསྐོར་འགྲོ་དུས། ཕལ་ཆེར་ང་ཚོ་ཁང་ཚན་ནས་དམ་བཅའ་བསྐོར་འགྲོ་དུས། རྟགས་གསལ་འདི་འགོ་བཙུགས་སོང་། དང་པོ་ལ་དང་པོ་མེད་ལ་ལྷག་མ་རྣམས་ལ་ཕྱི་མ་མེད་པས་སོ་ཟེར་འདི་རེད། ད་དང་པོ་ལ་དང་པོ་མེད་ལ་ཟེར་བྱས་ན་ད་གིན་ང་ཚོ་སོ་སོ་སྐྱེ་བོ་ལ་ག་རེ་ཟེར་སོང་། འགོག་པ་ལ་སྙོམས་པར་འཇུག་པ་མེད་དེ། རྒྱུ་མཚན་བཀོད་སོང་ང་། རྒྱུ་མཚན་གཉིས་བཀོད་སོང་ང་། རྒྱུ་མཚན་གཉིས་ཀ་རྒྱུ་མཚན་དང་པོ་ག་རེ། འདི་ལ་འཇུག་པ་ལ་ཉོན་ཡིད་དགག་དགོས་ཤིང་། དེ་ནས་སོ་སོ་སྐྱེ་བོ་ལ་འགོག་པ་ལ་སྙོམས་པར་འཇུག་པ་མེད་ན་རྒྱུ་མཚན་དང་པོ་དེ་མ་ཚང་བས་ལོ། དང་པོ་ལ་དང་པོ་མེད་ལ། ཆོས་ཅན་གསུམ་བཙུགས་ཡོད་པ། སོ་སོ་སྐྱེ་བོ་རྒྱུན་ཞུགས་ཤེས་རབ་ཀྱི་རྣམ་གྲོལ་རྣམས་ཀྱིས་འགོག་པ་ལ་སྙོམས་པར་འཇུག་མི་ནུས་ཏེ། རྒྱུ་མཚན་གཉིས་བཀོད་སོང་། འདི་ལ་འཇུག་པ་ལ་ཉོན་ཡིད་དགག་དགོས་ཤིང་སྲིད་རྩེའི་སེམས་ཐོབ་དགོས་ན་ཟེར། དང་པོ་ལ་དང་པོ་མེད་ལ། ལྷག་མ་རྣམས་ལ་ལྷག་མ་རྣམས་ག་རེ་རེད། རྒྱུན་ཞུགས་དང་། ཤེས་རབ་ཀྱི་རྣམ་གྲོལ་གྱི་དགྲ་བཅོམ་པ་ཅིག་ཡོད་རེད་བ། དེ་གཉིས་པོ་དེ་ལ་འགོག་པ་ལ་སྙོམས་པར་འཇུག་པ་མེད་དེ། ལྷག་མ་མེད་པའི་ལྷག་མ་ག་རེ་རེད། ཕྱི་མ་མེད་པའི་རྒྱུ་མཚན་ཕྱི་མ་ག་རེ་རེད། སྲིད་རྩེའི་སེམས་ཐོབ་དགོས་པའི་ཞེས་ལབ་དགོས་རེད་བ། འགོག་པ་ལ་སྙོམས་པར་འཇུག་པ་ལ་ག་རེ་དགོས་རེད། ཕྲ་བའི་མཇུག་ཐོགས་སུ་ལབ་དགོས་རེད་བ། སྲིད་རྩེའི་སེམས་ལ་བརྟེན་ནས་སྙོམས་པར་འཇུག་དགོས་པ་ལས། རྒྱུན་ཞུགས་དང་ཤེས་རབ་རྐྱང་པ་ཞིག་རྣམ་པར་གྲོལ་བའི་དགྲ་བཅོམ་པ་གི་སྲིད་རྩེའི་སེམས་མ་ཐོབ་པའི་ཕྱིར། དེ་ལབ་དགོས་རེད་ད། ད་འདི་ལ་རྟགས་གསལ་དང་པོ་བཏང་པ་ཡིན་ན། སོ་སོ་སྐྱེ་བོ་ལ་འགོག་པ་ལ་སྙོམས་པར་འཇུག་པ་མེད་དེ། འགོག་པ་ལ་སྙོམས་པར་འཇུག་པ་ལ་ཉོན་ཡིད་དགག་དགོས་པ་གང་། སོ་སོ་སྐྱེ་བོ་ལ་ཉོན་ཡིད་དགག་པ་མེད་པས་ལབ་པ་རེད། ད་འདི་གང་ན་ཡང་ད་ལྟ་གསེར་ཕྲེང་སྦྱོར་ལམ་ཁ་ཐོག་ལ། ཉོན་ཡིད་མངོན་དུ་མ་གྱུར་པའི་སོ་སོ་སྐྱེ་བོ་ལ་ཉོན་ཡིད་མངོན་དུ་མ་གྱུར་པའི་སྐབས་མེད་པའི་ཕྱིར་ལབ་ཡོད་རེད། ད་དེ་འདྲ་ཁྱོད་རང་ཀུན་གཞི་དཀའ་འགྲེལ་ནང་ལ་འགྲོ་ཡོད་རེད། ཉོན་ཡིད་བཤད་པའི་ཁ་ཐོག་ལ། ཉོན་ཡིད་མངོན་དུ་མ་གྱུར་པའི་གནས་སྐབས་ག་འདྲ་བཞག་ཤག་འོ་དེ། བྱས་ན་འདི་ཡིན་དུས་ད་གིན་འདི་ད་འདི་དང་གཅིག་གསེར་ཕྲེང་། འོ་ད་གིན་སྦྱོར་ལམ་ཁ་ཐོག་གཉིས་ཀ་ནང་ལོགས་ལ་ཡང་ག་རེ་གསུངས་སོང་། སོ་སོ་སྐྱེ་བོ་ཡིན་ན་ཉོན་ཡིད་མངོན་དུ་གྱུར་པས་ཁྱབ་ཐལ། དེ་རེད་ད། ཅེས་འདི་ལ་ཡང་སོ་སོ་སྐྱེ་བོ་ལ་འགོག་པ་ལ་སྙོམས་པར་འཇུག་པ་མེད་དེ། ཉོན་ཡིད་འགག་པ་མེད་པའི་ཕྱིར་ལབ་པ་རེད། འགོག་པ་ལ་སྙོམས་པར་འཇུག་པ་ལ་ཉོན་ཡིད་བཀག་དགོས་པ་ལས་ཉོན་ཡིད་བཀག་པ་མེད་པའི་ཕྱིར། ད་ག་ནང་བཞིན་གྱི་སྦྱོར་ལམ་ཁ་ཐོག་ཡིན་ན་ཉོན་ཡིད་མངོན་དུ་མ་གྱུར་པའི་སོ་སོ་སྐྱེ་བོ་ལ་ཉོན་ཡིད་མངོན་དུ་མ་གྱུར་པའི་སྐབས་མེད་པའི་ཕྱིར། མེད་ན་སོ་སོ་སྐྱེ་བོ་ཡིན་ན་ཉོན་ཡིད་མངོན་གྱུར་དུ་ཡོད་པས་ཁྱབ་ཐལ། ཁྱབ་སོང་ན། གང་ཟག་གི་བདག་མེད་རྟོགས་པའི་སོ་སོ་སྐྱེ་བོ་ཆོས་ཅན། ཁྱོད་རྒྱུད་ལ་ཉོན་ཡིད་ཡོད་པར་ཐལ། ཉོན་ཡིད་ཡོད་ན་གང་ཟག་གི་བདག་འཛིན་ཡོད་པར་ཐལ། ཉོན་ཡིད་ཡོད་པའི་ཕྱིར། ཉོན་ཡིད་དེ་ག་རེ་རེད། ཀུན་གཞི། དམིགས་པ་ཀུན་གཞི་ལ་དམིགས་ནས་རྣམ་པ་ལྔ་ཟིན་པའི་ཤེས་རབ་ཉོན་མོངས་ཅན་གྱི་མ་རེད། ཤེས་རབ་ཉོན་མོངས་ཅན་མ་ལ་ད་རྣམ་པ་ལྔ་ཟིན་པའི་བློ་ཅིག་བཞག་དགོས་རེད། བྱས་ན་དེ་ཡོད་དུས་གང་བདག་འཛིན་བཞག་དགོས་རེད། དེ་ལབ་ཀྱི་ཡོད་རེད། གཉིས་ལ་ཡང་རིགས་གཅིག་ག་ལབ་ཀྱི་རེད་ཟེར་ན། གང་ཟག་བདག་མེད་རྟོགས་པའི་སོ་སོ་སྐྱེ་བོ་ལ་ཉོན་ཡིད་ཡོད་རེད། དེ་ཀུན་གཞི་ལ་དམིགས་པའི་ཉོན་ཡིད་རེད་མ་གཏོགས། གང་ཟག་བདག་མེད་བུམ་པ་བདག་མེད་དུ་རྟོགས་པ་དང་གཞན་དག་བདག་མེད་རྟོགས་པའི་བློ་ཡི་རྒྱུད་ལ་ལྡན་མཁན་སོ་སོ་སྐྱེ་བོའི་རྒྱུད་ལ་ཀུན་གཞི་ལ་དམིགས་པའི་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་བྱས་ན་རྣམ་པ་ལྔ་ཟིན་པ་ཡོད་རེད། ཉོན་ཡིད་ཡོད་རེད། དེ་ལབ་ཀྱི་རེད། ད་དེ་ལ་རྟགས་གསལ་གཉིས་པ་ཡང་བསྐྱར་ག་རེ་བཏང་དགོས་པ་ན། ཀུན་གཞི་བདག་མེད་རྟོགས་པའི་སོ་སོ་སྐྱེ་བོ་ཆོས་ཅན་ཟེར་དང་། ཀུན་གཞི་བདག་མེད་རྟོགས་པའི་སོ་སོ་སྐྱེ་བོ་ཆོས་ཅན་དེ་ཡོད་དམ་མེད། འོ་དེ། ཡོད་ན་ཀུན་གཞི་བདག་མེད་རྟོགས་པའི་སོ་སོ་སྐྱེ་བོ་ཆོས་ཅན། འོ། ཁྱོད་རྒྱུད་ལ་ཉོན་ཡིད་ཡོད་པར་ཐལ། ཡོད་ན་བྱས་ཙང་ཡོད་ན་ཉོན་ཡིད་ལ་ཀུན་གཞི་ལ་དམིགས་ནས་དེ་རེད་བ། ཨ་ནི་རྣམ་པ་ལྔ་ཟིན་པ་ཡོད་པར་ཐལ། ཡོད་ན་དེ་ཆོས་ཅན། བྱས་ན་དམིགས་པ་གཅིག་ལ་དམིགས་ནས་དངོས་འགལ་མ་ཡིན་པར་ཐལ། ཀུན་གཞི་བདག་མེད་པར་རྟོགས་པའི་བློ་དང་། ཀུན་གཞི་ལ་དམིགས་ནས་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པར་འཛིན་པའི་འཛིན་པ་གཉིས་པོ་གཉིས་ག་རེ་རེད། དམིགས་པ་གཅིག་འཛིན་སྟངས་དངོས་འགལ་རེད་བ། བྱས་ཙང་ཡིན་ཙང་དེ་དེའི་རྒྱུད་ལ་གང་ཟག་གཅིག་གི་རྒྱུད་ལ་མེད་པའི་ཕྱིར། དེ་ལ་བདག་འཛིན་ཁེགས་དགོས་རེད། ཀུན་གཞི་ལ་དམིགས་ནས་བདག་མེད་པར་རྟོགས་འགྲོ་དེ་ག་རེ། ཀུན་གཞི་ལ་དམིགས་ནས་བདག་ཏུ་གྲུབ་པ་བདག་འཛིན་ཁེགས་དགོས་ཡོད་ཕྱིར། དེ་ལ་ཡོད་ནི་ད་ཅི་དང་། བྱས་ཙང་ཁ་ཤས་ཀྱིས་སོ་སོ་སྐྱེ་བོ་ལ་ཀུན་གཞི་བདག་མེད་པར་རྟོགས་པ་མེད་དེ་ལབ་ཐུབ་ཀྱི་ཡོད་རེད་ད། ད་ལྟ་རྒྱུ་མཚན་ག་རེ་རེད་དེ། དེ་ཀུན་གཞི་ལ་དམིགས་པའི་ཀུན་གཞི་སྤྱིར་བཏང་ཁོ་རང་སེམས་ཕྲ་བ་རེད་དེ་ཡོད་རེད་བ། དེ་ལ་དམིགས་པའི་བདག་བདག་འཛིན་དེ་ཡང་ཁོ་ཕྲ་བ་རེད། དེ་འདྲ་ཡིན་སོང་ན་སོ་སོ་སྐྱེ་བོ་ན་ཡི་རྟོགས་ཐུབ་ཀྱི་མ་རེད་ཟེར་ལབ་ཡ་རེད་བ། ད་འོ་ན་ཀུན་གཞི་བདག་མེད་པར་རྟོགས་འགྲོ་དུས་སྐབས་ཐོག་མར་མངོན་སུམ་གྱིས་རྟོགས་པ་ཡིན་པར་ཐལ། དེ་ནི་རྟགས་གསལ་གཉིས་པ་དེ་གཏོང་དགོས་རེད་ད། རེད་བ། ཉན་ཐོས་མཐོང་ལམ་བར་ཆད་མེད་ལམ་ཡིན་ན་འདྲ། བྱས་ན་ཀུན་གཞི་བདག་མེད་པ་མངོན་སུམ་གྱིས་རྟོགས་འགྲོ་དུས་ཀུན་གཞི་བདག་མེད་རྟོགས་ཀྱི་རེད། ཀུན་གཞི་བདག་མེད་རྟོགས་འགྲོ་དུས་ཀུན་གཞི་བདག་མེད་རྟོགས་མཁན་ཐོག་མ་བློ་དེ་ལ་མངོན་སུམ་ཡིན་པས་ཁྱབ། དེ་རེད་ད། དང་པོ་རྗེས་དཔག་གིས་རྟོགས་པ་གང་ཡང་མི་འདུག་བ། དང་པོ་རྗེས་དཔག་གིས་རྟོགས་དེ་ནི་མངོན་སུམ་གྱིས་རྟོགས་པ་མ་ཡིན་པར་ཐལ། འོ་དེ་འདྲ་བྱས་ནས་རྟགས་གསལ་གཏོང་བསྡད་ཀྱི་འདི། ཅེས་འདི་ག་དུས་ལ་བ་གསེར་ཕྲེང་ནང་ལ་ག་ལ་སོ་གདུང་རྒྱག་ན་དང་པོ་ལ་དང་པོ་མེད་ལ་ལྷག་མ་རྣམས་ལས་ཕྱི་མ་མེད་པས་སོ། འོ་ན་འདི་ཁྱད་ཞུ་ཟེར། ད་འདི་ག་དུས་ག་ལ་སོ་ད་གི་ཡ། སྤྱི་དོན་ནང་ག་ལ་སོ་འདི། སྤྱི་དོན་ད་ག་རེ་བཀོད་རེད། སོ་སོ་སྐྱེ་བོ་རྣམས་ཀྱིས་གང་ཟག་གི་བདག་མེད་མངོན་སུམ་དུ་མ་རྟོགས་པས། བདག་ཆེ་ཞིག་གི་དོགས་པས་འཇིགས་པའི་དབང་གིས་སྙོམས་འཇུག་འདི་ལ་གཡང་ས་ལྟ་བུ་མཐོང་བས་སྙོམས་པར་འཇུག་གི་མ་རེད། རྒྱུ་མཚན་དེ་བཀོད་སོང་། གསེར་ཕྲེང་ནང་ལ་ག་ལ་སོང་། ཉོན་ཡིད་བཀག་དགོས་པ་ལས་ འགོག་པ་ལ་སྙོམས་པར་འཇུག་པ་ལ་ཉོན་ཡིད་བཀག་དགོས་པ་ལས་སོ་སོ་སྐྱེ་བོ་ལ་ཉོན་ཡིད་འགག་པ་མེད་པའི་ཕྱིར། འགོག་པ་མེད་པའི་ཕྱིར། མེད་དེ། ཉོན་ཡིད་མངོན་དུ་མ་གྱུར་པའི་སྐབས་མེད་པའི་ཕྱིར། ཏག་ཏག་ཟེར་དུས་འགྲོ་སྟངས་དེ་རེད་ད། ཡོད་ན་ད་ཉོན་ཡིད་མངོན་དུ་མ་གྱུར་པའི་སྐབས་མེད་ན་ད་གིན་ལབ་པ་ནང་བཞིན་ཀུན་གཞི་བདག་མེད་རྟོགས་མཁན་གྱི་སོ་སོ་སྐྱེ་བོ་ཅིག་མེད་པར་ཐལ། ཀུན་གཞི་བདག་མེད་པར་རྟོགས་པའི་ཨ་ནི་ག་རེ་སོ་སོ་ཉན་ཐོས་སྦྱོར་ལམ་པ། བྱང་སེམས་སྦྱོར་ལམ་པ་མེད་པར་ཐལ། འོ་ད་སྟོང་པ་དེ། དེ་སྐད་ཅེས་ད། རྒྱུན་ཞུགས་དང་ཕྱིར་འོང་གཉིས་ཀྱིས་སྲིད་རྩེ་ཡི་སེམས་མ་ཐོབ་པས་སྙོམས་པར་མི་འཇུག་ཅིང་། ད་ད་གིན་ལྷག་མ་རྣམས་ལ་ཕྱི་མ་མེད་པས་སོ། འོ། ཕྱི་ན་བཅུ་གནས་རྣམས་ལ་རྒྱུན་ཞུགས་དང་ཕྱིར་འོང་གཉིས་མ་གཏོགས་བཞག་མི་འདུག་བ། ཤེས་རབ་ཀྱི་རྣམ་པར་དགྲ་བཅོམ་པ་བཞག་མི་འདུག་བ། སྲིད་རྩེ་རྣམས་ལ་བྱས་ན་རྒྱུན་ཞུགས་དང་ཤེས་རབ་ཀྱི་རྣམ་པར་གྲོལ་བའི་དགྲ་བཅོམ་པ་མ་གཏོགས་ཡང་ཕྱིར་འོང་དུ་བཞག་མི་འདུག་བ། འདུག་ད་ཡང་དོན་དག་གཅིག་པ་གཅིག་ཕྱི་ན་རྒྱུན་ཞུགས་དང་ཕྱིར་འོང་གཉིས་ཀྱིས་སྲིད་རྩེ་ཡི་སེམས་མ་ཐོབ་པས་སྙོམས་པར་མི་འཇུག་ཅིང་ཟེར་སོང་། འགོག་པ་ལ་སྙོམས་པར་འཇུག་པ་ལ་སྲིད་རྩེའི་སེམས་ལ་བརྟེན་ནས་སྙོམས་པར་འཇུག་དགོས་རོ། འོ་དེ། ཕྲ་བ་ཕྲ་བའི་མཇུག་ཐོགས་སུ། དེར། དེ་ཅིའི་ཕྱིར། ད་ཐེག་དམན་གྱི་དབང་དུ་བྱས་པ་ལ། ག་རེ་ཟེར་སོང་། ཕྱིར་མི་འོང་ད་སྙོམས་པར་འཇུག་མཁན་དེ་རེད། སྙོམས་པར་འཇུག་མཁན་དེ་ག་རེ་སྙོམས་པར་འཇུག་གི་རེད་ཟེར་ན། ཐེག་དམན་གྱི་དབང་དུ་བྱས་པ་ལ་ག་རེ་ཟེར། ཕྱིར་མི་འོང་ལུས་མངོན་བྱེད་དང་། གཉིས་ཀ་ཆར་ལས་རྣམ་པར་གྲོལ་བའི་དགྲ་བཅོམ་པ་དང་། བསེ་རུ་ལྟ་བུའི་རང་རྒྱལ་དགྲ་བཅོམ་གྱིས་སྙོམས་པར་འཇུག་དེ་ཡང་གསེར་ཕྲེང་ནང་ལོགས་རང་རྒྱལ་དགྲ་བཅོམ་བཞག་མི་འདུག་ཨ། གསེར་ཕྲེང་ནང་ལོགས་བྱས་ན་ག་རེ་ལབ་སོང་། སློབ་པ་ཕྱིར་མི་འོང་བའི་ལུས་མངོན་བྱེད་དང་། མི་སློབ་པ་གཉིས་ཀ་ཆར་ལས་རྣམ་པར་གྲོལ་བའི་ཨ་ནི་གྲོལ་བའི་གི་སྙོམས་པར་འཇུག་གོ་ཟེར་མ་གཏོགས། རང་རྒྱལ་དགྲ་བཅོམ་པ་འདི་བཞག་མི་འདུག་ཨ། དེ་འདྲ་ཡི་ཁྱད་པར་འདྲ་ཅིག་ཡང་ཁོ་རང་ཡོད་མེད་ཀྱི་ཚིག་མང་ཉུང་གི་ཟེར་བ་ཟེར་ན་མི་འདུག་ཚད་གཞི་མང་ཉུང་གི་ཟེར་ན་མི་འདུག་ཨ་ད་དེ་རེད། སྙོམས་པར་འཇུག་ཐེག་ཆེན་གྱི་དབང་དུ་བྱས་པ་ལ། བྱང་སེམས་མཐོང་ལམ་པ་དང་། སྒོམ་ལམ་པ་གཉིས་ཀྱིས་སྙོམས་པར་འཇུག་པའི་ཕྱིར། ད་འདི་རྟགས་གསལ་མང་པོ་གཏོང་བསྡད་ཀྱི་རེད། ཅེས་བྱང་སེམས་མཐོང་ལམ་པ་དང་སྒོམ་ལམ་པ་གཉིས་ཀྱིས་སྙོམས་པར་འཇུག་གི་རེད་མ་གཏོགས། ཨ་ནི། སངས་རྒྱས་ཀྱི་འགོག་པ་ལ་སྙོམས་པར་འཇུག་གི་མ་རེད་པས། མེད་ན་སངས་རྒྱས་རྒྱུད་ལ་འགོག་པ་ལ་སྙོམས་པར་འཇུག་པའི་སྙོམས་འཇུག་མེད་པར་ཐལ། ད་ཟེར་དེ་གཏོང་དགོས་ཞེས་འདི། ཐེག་ཆེན་གྱི་དབང་དུ་བྱས་པ་ལ་བྱང་སེམས་མཐོང་ལམ་པ་དང་སྒོམ་ལམ་པ་གཉིས་ཀྱིས་སྙོམས་པར་འཇུག་པའི་ཕྱིར། སངས་རྒྱས་འཕགས་པའི་ཐོབ་བྱ་ལ་བརྟེན་འགོག་སྙོམས་མངོན་དུ་མི་འགྱུར་བས་དབང་རྟེན་གྱི་ཚུལ་དུ་ཡོད་དོ། སངས་རྒྱས་འཕགས་པའི་རྒྱུད་ལ་འགོག་སྙོམས་མངོན་དུ་འདི་ལྟར་འགོག་སྙོམས་མངོན་དུ་མི་འགྱུར་དབང་རྟེན་ཚུལ་དུ་ཡོད། སངས་རྒྱས་འཕགས་པའི་རྒྱུད་ལ་འགོག་སྙོམས་མེད་པར་ཐལ། ཡོད་ཨ། མཐའ་དཔྱོད་ནང་ལ་བཀག་ཡོད་འདི། སངས་རྒྱས་འཕགས་པའི་ཐོབ་བྱ་འགོག་སྙོམས་ཆོས་ཅན་ལབ་ཡོད་རོ། ཁྱོད་ཀྱི་མཚན་ཉིད་དེ་མི་འཐད་དེ། ག་རེ་སངས་རྒྱས་འཕགས་པའི་ཐོབ་བྱ་གི་འགོག་སྙོམས་མཚན་ཉིད་དེ་མ་ཡིན་པའི་ཕྱིར། དེ་སངས་རྒྱས་འཕགས་པའི་རྒྱུད་ལ་འགོག་སྙོམས་ཡོད་པའི་ཕྱིར། ཡོད་ན་བྱས་ཙང་། ཨ་ནི་འགོག་པ་ལ་སྙོམས་པར་འཇུག་མཁན་དེ་ལ། ག་རེ་ལབ་སོང་། ཐེག་ཆེན་ཟེར་ན་བྱང་སེམས་མཐོང་ལམ་པ་དང་སྒོམ་ལམ་པ་གཉིས་བཞག་པ་མ་ཡིན་པར་ཐལ། ད་ཟེར་དེ་གཏོང་ཡོང་གི་རེད། ཡ་ལས་དང་པོ་འདྲི་བ་ཅི། དེ་ཅི་དོན་དག་དེ་ག་ས་བཅད་དང་པོ་དེ། རྟེན་གྱི་གང་ཟག་གང་སྒོ་ནས་མཉམ་པར་འཇོག་པ་ཟེར་དེ་གི། ད་མཉམ་པར་མི་འཇོག་མཁན་གང་ཟག་སོ་སོ་སྐྱེ་བོ། རྒྱུན་ཞུགས། ཕྱིར་འོང་། ཨ་ནི་ཤེས་རབ་རྐྱང་པ་རྣམ་པར་གྲོལ་བའི་དགྲ་བཅོམ་པ། བཞག་དགོས་འདུག་ད་འགོག་པ་ལ་སྙོམས་པར་འཇུག་མཁན་དེ་མཐོང་ལམ་པ་ཡན་ཆད་བཞག་དགོས་འདུག་བ། སྒོམ་ལམ་པ། ད་ཡིན་ན་ཡང་དག་ས་ནས་འགོག་པ་ལ་སྙོམས་པར་འཇུག་པ་ཡོད་དམ་མེད། ད་ཟེར་གཏོང་དགོས་འདུག་དག་ས་ནས་འགོག་པ་ལ་སྙོམས་པར་འཇུག་པ་ཡོད་དམ་མེད། འོ་དེ། ག་རེ་ཟེར་ན་དག་ས་མཉམ་གཞག་ཡིན་ན་སྟོང་ཉིད་མངོན་སུམ་རྟོགས་ཡོད་རོ། དག་ས་རྗེས་ཐོབ་ཡིན་ན་ག་རེ་ཟེར། སྟོང་ཉིད་དོན་སྤྱིའི་ཚུལ་གྱིས་རྟོགས་པས་ཁྱབ་ཡོད་རོ། ད་འགོག་པ་ལ་སྙོམས་པར་འཇུག་པ་མེད་པའི་ཕྱིར། ལ་ཞེས་དེ་གཏོང་བསྡད་ཀྱི་རེད། ཡ། ད་འགྲིག་གི་འདུག་ཡ། དེ་གཅིག་བྱས། ད་ད་གིན་སངས་རྒྱས་འཕགས་པའི་རྒྱུད་ལ་འགོག་སྙོམས་ཡོད་མེད་སྐོར་ལ་ཡང་དོགས་གཅོད་བྱེད་ཡ་ཡོད་པ་བྱས། ཨ་ལས་དང་པོ་དེ་འདྲ་ཞིག་འདྲི་བ་བྱས། ཨ་ལས་རུ་སུ་ཞིག་མ་འགྲོ། དེ་མཐའ་དཔྱོད་ཀློག་ཡོང་དུས་དེ་ལས་མར་ཁ་གསལ་འགྲོ་གི་རེད་བ། ད་ས་བཅད་གཉིས་པ་ག་རེ་རེད། ས་གང་ལ་འདོད་ཆགས་དང་བྲལ་བ་ཟེར་ད། ས་གང་ལ་འདོད་ཆགས་དང་བྲལ་བ། སྲིད་རྩེ་མ་གཏོགས་ཁམས་གསུམ་ཀ་ཡི་འདོད་ཆགས་དང་བྲལ་བ་ཞེས་པའི་ཕྱིར་ཏེ། འོ་དོ། ཀུན་བཏུས་ལས། འགོག་པའི་སྙོམས་པར་འཇུག་པ་གང་ཞེ་ན། ཅི་ཡང་མེད་པའི་སྐྱེ་མཆེད་ཀྱི་འདོད་ཆགས་དང་བྲལ་ལ། ཇི་ལྟར་སྲིད་རྩེ་མ་གཏོགས་པའི་ཅི་ཡང་མེད་མན་ཆད་ཀྱི་ད་འཇིག་རྟེན་པའི་སྒོམ་སྤང་སུ་གྱུར་པའི་འདོད་ཉོན་ལས་ཆགས་པ་ཉོན་མོངས་ལས་ཆགས་པ་དང་བྲལ་དགོས་རེད་བ། དོ། ཞེས་གསུངས། དེ་གཅིག་ཅི་ད་ག་རེ་ལས་གསུམ་པ། གསུམ་པ་ག་རེ་ཡིན་པ། སེམས་རྟེན་གང་གིས། ཨོ་སེམས་རྟེན་གང་གིས་སྙོམས་པར་འཇུག་པ། སེམས་རྟེན་གང་གིས་མྱོང་བར་འགྱུར་བ་ཟེར་དུས་སེམས་རྟེན་ག་རེ་སྦྱར་སོང་། ཨོ། སྲིད་རྩེ་ཡི། སྲིད་རྩེ་ཡི་སེམས་ལ་བརྟེན་ནས་སྙོམས་པར་འཇུག་པའི་ཕྱིར་ཏེ། ད་འགོག་པ་སྙོམས་པར་འཇུག་ནི་སྲིད་རྩེའི་སེམས་ལ་བརྟེན་ནས་སྙོམས་པར་འཇུག་པ་ཡིན་པར་ཐལ་གཏོང་དགོས་རེད་ཡང་། རེད་བ། སྲིད་རྩེའི་སེམས་ལ་བརྟེན་ནས་སྙོམས་པར་འཇུག་པ་ཡིན་པར་ཐལ། སེམས་རྟེན་དེ། འོ་དེ། ཀུན་བཏུས་ལས། སྲིད་པའི་རྩེ་མོ་གྱེན་དུ་སྤྱོད་པའི་ཞེས་པ་དང་། མཛོད་ལས། འགོག་པའི་སྙོམས་པར་ག་ཟེར་འགོག་པའི་སྙོམས་པར་འཇུག་པའོ། ཕྲ་བ་ཕྲ་བའི་མཇུག་ཐོགས་སུ། ཞེས་གསུངས་པའི་ཕྱིར། རེད་སོང་། ཡ་དེ་ཅིག་ཞུ་ད། ད་བཞི་པ་ག་རེ་ཡིན་པ། ད་ནི་མ་ཀློག་ཅིག་བྱས་འགྲིག་གི་འདུག་ལམ་གང་ལ་བརྟེན་ནས་སྙོམས་པར་འཇུག་པ་རེད་པས། ད་ལམ་གང་ལ་བརྟེན་ནས་སྙོམས་པར་འཇུག་པ་ཟེར་དུས་སྐབས་ལ་ཡ། འདོད་ལམ་ཁོ་ན་བརྟེན་ནས་སྙོམས་པར་འཇུག་པའི་ཕྱིར་ཏེ། ནི། སྙོམས་པར་འཇུག་པའི་དགོས་པ་ག་རེ་རེད་ཟེར་དུས། སྲིད་རྩེ་ཡི་སས་བསྡུས་ཀྱི་སྤང་བྱ་སྤོང་བའི་ཆེད་དུ་ཡིན་ལ། དེ་འདོད་ལམ་ཁོ་ན་བརྟེན་ནས་སྤང་དགོས་པའི་ཕྱིར་རོ། བྱས་ན་སྲིད་རྩེའི་སས་བསྡུས་ཀྱི་སྤང་བྱ་དེ་ག་རེ་རེད། འདོད་ལམ་གྱིས་མ་གཏོགས། ང་ཚོ་མཛོད་ནང་གནས་ལྔ་པ་ནང་ལ་ཡོད་རེད་བ། ལྷག་བཅས་མཐོང་དང་སྒོམ་ཉིད་ཀྱིས། བཟོད་པས་གཞོམ་པའི་སྒོམ་ཁོ་ན། སྲིད་རྩེ་གི་ཉོན་མོངས་དེ་ལ་འཇིག་རྟེན་པའི་སྒོམ་སྤང་ཟེར་བའི་ཉོན་མོངས་ཡོད་མ་རེད། འཇིག་རྟེན་པའི་ལམ་གྱི་སྤང་བྱ་ཡོད་མ་རེད། འོ་དེ་རེད་ད། བྱས་ན་དེ་སྤང་བྱའི་བློ་དེ་ལ་ག་རེ་ཡིན་པའི་ཆ་རེད། འདོད་ལམ་ཡིན་པའི་ཆ་གི་ཡོད་རེད། བྱས་ན་དེ་ཡིན་སོང་ཙང་འདོད་ལམ་ལ་བརྟེན་ནས་སྙོམས་པར་འཇུག་དགོས་རེད་མ་གཏོགས་ལ་ཡ་ཁོ་འཇིག་རྟེན་ལམ་དུ་སྙོམས་པར་འཇུག་ཐུབ་ཀྱི་མ་རེད། རྒྱུ་མཚན་ག་རེ་ཟེར་ན། འགོག་པར་སྙོམས་པར་འཇུག་པ་ནི་སྲིད་རྩེ་གི་ཉོན་མོངས་སྤང་བྱ་དང་སྙོམས་པར་འཇུག་གི་ཡོད་སོང་ཙང་དེ་སྤང་བྱའི་བློ་དེ་ལ་འདོད་ལམ་ཡིན་དགོས་རེད། འོ་དེ་བཤད་ཡོང་གི་འདུག་འོ་དེ་བྱས། བྱས་ན་འདི་ཡིན་དུས་ག་ལ་ད་ལྟ་འདི་ཁ་ཐོག་ལ་ད་གིན་ང་ཚོ་ག་རེ་ལབ་སོང་། གསེར་ཕྲེང་གཞུང་ཚང་བྱས་ན། སངས་རྒྱས་འཕགས་པའི་རྒྱུད་ལ་འགོག་སྙོམས་མེད་པ། ད་སྤྱི་དོན་མཐའ་དཔྱོད་ནང་བྱེད་ཀྱི་ཡིན་ན་འགོག